འགྲོ་སོང་གི་རྩིས་གཞི་དེ་ད་རྒྱུ་མཚན་ཡང་དག་ཅིག་ཆགས་ཀྱི་མི་འདུག་ད་ང་ཚོའི་ཕྱི་རྒྱལ་གྱི་རྩ་ཁྲིམས་རིག་པ་བ་ཚོས་ག་རེ་གསུང་གི་ཡོད་ཟེར་ན། The machine creates organ ལབ་ཀྱི་ཡོད་རེད་པ། བྱེད་དུས་ཙམ་པ་ལ་ང་ཚོ་ལས་ཀ་བྱེད་ཡ་མང་པོ་ཞིག་ཡོད་རེད། ཡོད་དུས་ཙམ་པ་ལ་ལས་དོན་གཞི་རྒྱ་ཆེན་པོ་ཞིག་ན་གྲོས་ཚོགས་ཕྱི་རྒྱལ་ནང་ནས་སྤྱི་འཐུས་མར་བཏང་དགོས་རེད། རྒྱུ་མཚན་དེ་ལ་ཐུག་དེར་ད་མི་ཤིན་མང་པོ་ཡོད་ཚེ་ད་མི་ཤིན་དེ་སྒྲུབ་མཁན་གྱི་ཨོར་གན་དང་གང་ཟག་དེ་འཐུས་མི་དེ་མར་བཏང་དགོས་གསུང་གི་རེད། ཨ་ནི་ད་ལྟ་གོང་དུ་ཆ་འཕྲིན་ཚོ་གསུངས་པ་ནང་བཞིན་རེད། དེ་དཔྱ་ཁྲལ་གྱི་གཏམ་དེ་དངུལ་ཞིག་གནང་བསྡད་དགོས་རེད། དེ་ལ་ཡུ་རོ་བཞི་ལྔ་ག་ཚོད་ཕར་དགོས་ཀྱི་ན་དེ་ཁོ་མི་མང་གི་ང་ཚོ་གི་ཚབ་བྱས། ཅི་ནས་མི་ང་རང་ཚོ་ས་གནས་དང་འབྲེལ་བ་ཡོད་པའི་ས་གནས་འདི་དུས་ཧ་གོ་གྲོས་ཚོགས་ང་ཚོ་བསམ་ཚུལ་དེ་གྲོས་ཚོགས་ལ་སྐྱེལ་མཁན་འཐུས་མི་གསར་པ་པར་ཡིན་ན་མི་མང་གི་དགའ་དགའ་སྐྱིད་སྐྱིད་ངང་ནས་གནང་གི་རེད་ལ། དེ་ནས་ད་འདས་པའི་ལོ་20་ལ་མར་གཅིག་བསྐྱར་ཞིབ་གནང་བས་ན་ཨ་མི་རི་ཀ་ལ་གཅིག་གཏོང་བཏང་ནས་ལོ་10་15་ཙམ་ཧ་ལམ་འཇམ་ཐིང་ངེ་ཙམ་རོ་ཞིག་རེད། ག་རེ་བྱས་ཟེར་ན་ཚང་མ་ལ་བོད་སྐད་གཞི་ར་ཅིག་ཟིན། དཔལ་འབྱོར་གྱི་ཅིག་ཧྲ་ཐག་ཐག་རུ་ཆགས། འཚོ་བ་རབ་ཅིག་ཟིན། དེ་ཙམ་འགོར་རུ་བ། དེ་ཆུ་ག་སློབ་སྦྱོང་ཐོབ་མཁན་མང་པོ། དཔལ་འབྱོར་ཕྱུག་པོ་ཆགས་མཁན་མང་པོ། ཕྱི་ར་བཙན་བྱོལ་ལ་ཡོང་རྗེས་ཞབས་ཞུ་ཞུ་མཁན་མང་པོ་ཞིག་ཡོང་གི་ཡོད་རེད་པ། དེ་འདྲ་ཨ་མི་རི་ཀ་ནས་ཆ་བཞག་ན། དེ་དེ་བཞིན་དུ་ཡུ་རོབ་ལ་ད་ག་རང་རེད། ད་ལྟ་ཕ་རན་སི་ལ་ཁྲི་གཅིག་ཙམ་ཡོད་མི་ཞིག་བྱུང་གི་ཡོད་རེད། ད་ལྟ་དེ་གཞིས་ཆགས་ནས་མི་མང་ག་ཁང་པ་དང་མོ་ཊ་ཉོ་བའི་དུས་ཚོད་རེད། ད་ཡང་འདི་ག་དེ་ལོ་ཁ་ཤས་རྗེས་ལ་ཡང་བཞུགས་སྒར་ལ་ཕར་ལོག་ཅིག་པེ་ཤག་ཁྱེར་ཡོང་འགྲོ་གི་རེད། མི་སྐྱ་བཏང་གི་རེད། སྤྱི་འཐུས་བཏང་གི་རེད། གཞུང་གི་ནང་ནས་དང་བླངས་ཞབས་ཞུ་ཞུ་མཁན་མང་རུ་མང་འགྲོ་གི་རེད་མ་གཏོགས་ཉུང་འགྲོ་གི་མ་རེད། དེ་འདྲ་སོང་ཙང་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་བཏང་གི་མ་རེད། དེ་མང་པ་དཀའ་ངལ་ཅིག་ངས་ང་ཚོས་ཞུ་གི་མེད་ཅེས་ཞུ་འདོད་བྱུང་སོང་།